It was wonderful. It was very touching. It was very spiritual. དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་རྒྱུ་བྱུང་བ་དེ་ནི་ཧ་ཅང་གི་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རིང་༸གོང་ས་མཆོག་ལ་མཇལ་བཅར་ཞུས་པ་དེ་ནི་གཙོ་བོ་ཆོས་ཕྱོགས་ཡིན་པ་མ་ཟད། ༸གོང་ས་མཆོག་དང་ལྷན་དུ་དུས་ཡུན་སྐར་མ་15་ཙམ་མཇལ་རྒྱུ་བྱུང་བ་དེ་ནི་རང་རྒྱུད་ལ་ཆེས་དཔག་དཀའ་བའི་ཡོན་ཏན་འབྱུང་གཞི་ཞིག་རེད་འདུག་ཚང་མས་དེ་ལྟར་ངོས་འཛིན་གནང་དགོས། It's very close relations. First of all, the Dalai Lama and Václav Havel are so close that, ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་མི་གཉིས་ནི་ཧ་ཅང་གི་འབྲེལ་བ་ཟབ་མོ་ཡོད་མཁན་ཞིག་ཆགས་ཀྱི་ཡོད། ལྷག་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་དང་ང་ཚོའི་སྲིད་འཛིན་ཐོག་མ་ཝེ་སི་ལེབ་ཧ་ཝེལ་རྣམ་གཉིས་ཧ་ཅང་གི་ཐུགས་འདྲིས་ཡག་པོ་ཡོད། དེ་རིང་༸གོང་ས་མཆོག་གིས་ཀྱང་ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་མིའི་དབར་འབྲེལ་བ་དེ་ནི་མི་རབས་ནས་མི་རབས་ཡིན་པ་གསུངས་པ་བཞིན། ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་མི་རྣམས་ནི་ཆབ་སྲིད་ཀྱི་འབྲེལ་བ་ཙམ་མིན་པར། དེ་ནི་མི་དང་མིའི་དབར་གྱི་འབྲེལ་བ། མདོར་ན་ཧ་ཅང་གི་སེམས་ཐག་ཉེ་བོ་ཆགས་ཀྱི་ཡོད། དེ་རིང་ང་རང་བཞུགས་སྒར་དུ་རྒྱལ་དོན་དུ་ཡོང་བ་ཡིན། དུས་ཡུན་དེའི་རིང་བཞུགས་སྒར་གྱི་རི་མགོར་འཛེག་རྒྱུ་དང་། དེ་བཞིན་ནོར་བུ་གླིང་ག་སོགས་ལ་འགྲོ་རྩིས་ཡོད།